བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ལོ་2013ལོའི་ཟླ་བ་8པའི་ཚེས་1ཉིན་ལྡི་ལི་ནས་མཁའ་ལམ་བརྒྱུད་ནཱག་པུར་ནང་ཕེབས་འབྱོར་གནང་ཡོད་པ་རེད། དེ་ཉིན་སྔ་དྲོ་སྲིད་སྐྱོང་མཆོག་ཐོག་མར་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་ནཱག་པུར་གྱི་གནམ་ཐང་དུ་ཕེབས་འབྱོར་སྐབས། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་RSSལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་གིས་ཕེབས་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ནས་གནམ་ཐང་གི་ཕྱི་རོལ་དུ་ནཱག་པུར་དུ་རྟེན་གཞི་བྱས་པའི་བྷ་རད་ཏི་བད་ས་ཡོག་མན་ཆ་དང་བྷ་རད་ཏི་བད་མི་ཏྲ་སང་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱི་གནད་ཡོད་མི་སྣ་40བརྒལ་བས་ཕེབས་བསུའི་སྣེ་ལེན་ཞུས་ཡོད། དེ་ནས་རྒྱ་གར་གྱི་རྩ་ཁྲིམས་བཀོད་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་སྐུ་ཞབས་བྷི་ཨར་ཨམ་བེད་ཀར་མཆོག་ཕྱི་ལོ་1956ལོའི་ཕྱི་ཟླ་10པའི་ཚེས་14ཉིན་རྒྱ་གར་ཧིན་རྡུའི་ཡུལ་མི་གྲངས་3,800,000དང་ལྷན་དུ་ནང་པར་བསྒྱུར་ཆེད་སྡོམ་པ་འབོགས་ཆོག་གནང་སའི་གནས་ཆེན་དིཀ་ཤ་བྷུ་མི་ཞེས་པར་གནས་གཟིགས་ཡང་གནང་ཡོད་པ་རེད། དེ་རྗེས་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ལས་ཁུངས་ཨ་མ་དེ་ནཱག་པུར་ནང་ཆགས་ཡོད་སྟབས། དེར་སྲིད་སྐྱོང་མཆོག་ཆེད་ཕེབས་ཀྱིས་ཁུལ་དེའི་གསར་འགོད་པའི་དྲི་བར་ལན་འདེབས་ཀྱང་གནང་ཡོད། आज बहुत यहाँ नागपुर पे हम सिक्योंग का पोजीशन लेके पहली बार आने को मिला, बहुत खुश हुआ। एयरपोर्ट में हमारे बहुत दोस्त लोग आए हुए थे और हमें वो अम्बेडकर मेमोरियल में भी बहुत दोस्त लोग मिले थे और यहाँ हमारा आरएसएस के हेडक्वार्टर में आने को मिला है। मेरे को ये बहुत privilege and honour feel करता हूँ। ནཱག་པུར་རྗེས་སུ་བན་དྷ་ར་བོད་མིའི་གཞིས་ཆགས་སུ་ཕེབས་སྐབས་ཕེབས་ལམ་དུ་བན་དྷ་ར་གྲོང་ཁྱེར་གྱི་སར་ཀིཊ་ཧའུ་སི་ནང་གུང་ཚིགས་བཞེས་ཏེ། སྐབས་དེར་རྒྱ་གར་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་གིས་སྲིད་སྐྱོང་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་མ་ཚད། ཡུལ་མི་དང་གསར་འགོད་པ་བཅས་ཁྱོན་མི་གྲངས་50བརྒལ་བར་གསུང་བཤད་དང་། གསར་འགོད་པའི་དྲི་བར་ལན་འདེབས་ཀྱང་གནང་ཡོད། जब भी यहाँ जाते हैं आप लोग जैसे हमारा पुराने दोस्त लोग, अच्छे दोस्त लोग, मतलब डीपली फेल्ट दोस्त लोग मिलते हैं, हमें ये महसूस होता है कि तिब्बत का इशू जो है, उसके लिए भारत सरकार और भारत जनता का सपोर्ट पहले है, अभी भी है और रहेंगे। जो तिबेटियन है वो all over world में कितने देश में है इंडिया के अलावा? इंडिया के अलावा, इंडिया के साथ 1,50,000 ही है। नंबर में तो कम है, नंबर में कम, जोश भी ज़्यादा है और आवाज़ भी ज़्यादा ही है। और अंदर जो है 6 मिलियन है। हाँ जी, 6 मिलियन अंदर है। और करीब 40 देश में फैला हुआ है। भारत में है करीब 90,000 और हमारा एडमिनिस्ट्रेशन है धर्मशाला में। ཕྱེད་ཡོལ་ཙམ་ལ་སྲིད་སྐྱོང་མཆོག་བན་དྷ་ར་བོད་མིའི་གཞིས་ཆགས་སུ་ཕེབས་སྐབས། ས་གནས་སེར་སྐྱ་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཐོག་ས་གནས་གཞོན་ནུ་ཁག་ཅིག་གིས་བཀྲ་ཤིས་ཞོལ་པ་འཁྲབ་སྟོན་གྱི་ལམ་ནས་ཕེབས་བསུ་ཞུས་ཡོད་པ་རེད། དེ་རྗེས་སྲིད་སྐྱོང་མཆོག་གིས་ས་གནས་ཀྱི་དགོན་པ་ཁག་གཉིས་ལ་མཆོད་མཇལ་ཞུས་རྗེས། ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་བཅས་ལ་འཚམས་གཟིགས་གནང་ཡོད། དེ་ནས་སྲིད་སྐྱོང་མཆོག་གིས་ཐོག་མར་བན་དྷ་ར་བོད་མིའི་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་རྗེས། བན་དྷ་ར་ས་གནས་མི་མང་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་མཛད་པའི་རྗེས་ཀྱི་བཀའ་ཤག་སྐབས་14པའི་ཕྱག་ལས་གནང་ཕྱོགས་སྐོར་སོགས་ཀྱི་ཐད་ལ་གསུང་བཤད་གནང་དོན། ཐོག་མར་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནང་སྲིད་དྲུང་འཕར་ཤིམ་ལ། དང་ས་གནས་འཐུས་ཚོགས་ཚོགས་གཙོ་གཙོས་པའི་འཐུས་མི་རྣམ་པ། ས་གནས་འགོ་འཛིན་ལས་བྱེད་རྣམ་པ། རང་བདེན་ཚོགས་ཆུང་ནང་བཞིན་མཉམ་འབྲེལ། གཞོན་ནུ་བུད་མེད་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཙོ་ཆེ་ཤོས་སྐྱབས་གནས་དགེ་འདུན་གྱི་སྡེ་ཁོང་རྣམ་པ་ད་ལན་གྱི་ནམ་རྒྱུན་མདུན་ལ་བཞུགས་དགོས་པ་དེ་ཕ་གིའི་ཟུར་ལ་ཚུར་གནང་ཤག་ཚང་མ་ལ་ད་རིང་དེ་བན་དྷ་ར་གཞིས་ཆགས་བཅར་ཡ་རག་པ་རྣམ་པ་ཚང་མ་མཇལ་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ཐོག་མར་བཀའ་ཤག་སྐབས་14ཚབ་ཞུས་ཏེ་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ཀྱི་མི་མང་ཡོངས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ལོ་གཉིས་ལྷག་སོང་བ་དེ་ཡོང་དུས་སྐབས་ལ་ཚོགས་ཁང་དེ་ཚོན་ཁྲ་དེ་དུས་མ་བཏང་མེད་བསམ་ཟེར་བས། དེ་གའི་ཆ་ཚང་མེད་བསམ་ལ་རེད། དེ་ང་ཡོང་གི་ཡོད་ཟེར་རྣམ་པ་ཚོས་ཉི་མ་གསུམ་བཞི་སྔོན་བྲེལ་བ་འཚུབ་འཚུབ་གྲ་སྒྲིག་གནང་ཟེར་བས། བྱས་བྱས་འདི་ཡར་རྒྱས་ཀྱི་རྣམ་པ་རེད། ཡག་པོ་ཞེ་དྲག་བྱུང་ཤག་ཞེས་ཞུ་ཡ་ཡིན། ཁ་སང་སྔོན་མ་ང་དེ་ཡོང་དུས་ཁ་ལ་ང་བསྐྱར་དུ་ཡོང་གི་ཡིན་ད་ཞེས་ཞུས་པ་ཡིན། དེ་ད་རིང་དེ་བསྐྱར་དུ་བཅར་ཡོད། ངས་སྤྱི་ཡོངས་ལ་ཅིག་ཁས་ལེན་དེ་འདྲ་ད་གང་ཡང་མ་རེད། ཡིན་ནའི་ལོ་གཉིས་ནང་ཁུལ་ལ་བོད་མི་ཡོད་ས་ས་ཆ་75%ང་འགྲོ་ཐུབ་པ་བྱེད་ཀྱི་ཡིན་ཞེས་བྱས། ང་རང་དེ་འདྲས་ཅིག་བཤད་ཡིན་བསམ་བསམ་འདྲ་བོ་ཡོད། ཡིག་ཐོག་ལ་བཀོད་འདུག་པས་ཟེར་དུས་བཀོད་པ་བཟོ་འདྲ་ཞིག་མི་འདུག་ངས་ཁ་སང་ཡིག་ཆ་ཞིག་བསྔོགས་པས་མི་འདུག་བྱས་པས་ཡང་ཡིག་ཐོག་ལ་བཀོད་ཞིག་གང་ཞིག་བྱས་མེད་ཟེར་གི་རེད་བ། དེ་ཡིན་ནའི་ཡང་བཀོད་མི་འདུག་སྟེ་ཡིན་ནའི་ང་རང་དེ་འདྲས་བཤད་པ་ཞིག་དྲན་གྱི་འདུག་འདི་ཡོང་དུས་སྐབས་ད་ཕྱི་ཟླ་8པའི་ཚེས་8ད་ལོ་གཉིས་འཁོར་ཡོང་དུས་སྐབས་ལ་གཞིས་ཆགས་དམིགས་བསལ་རྒྱ་གར་ལ་ཡོད་པའི་གཞིས་ཆགས་ཕལ་ཆེར་80%། བསྟན་འཛིན་སྒང་དང་ཀྲུ་ཀྲིང་སྒང་ཏོག་རུ་ལྷག་རེད་ན་མི་འདུག་མང་ཆེ་དམིགས་བསལ་ས་གནས་རེ་རེ་ཕྱིན་མེད་ནས་ཁྱབ་ཁོངས་སྤྱི་ཡོངས་འབྲོག་པ་གཅིག་ངོས་འཛིན་ཞུ་གི་ཡོད། མཉམ་དུ་ད་ང་རྒན་གསོ་ཁང་དང་སློབ་གྲྭ་ཁག་དེ་གའི་ཆ་ཚང་སྐོར་ར་རྒྱག་གི་ཡོད། འདི་འདོན་ཁང་ལ་ནི་ང་རང་གཅིག་ཁས་ལེན་བྱས་བྱས་པ་ནང་བཞིན་ད་ད་ལན་དེ་ནས་མན་པ་བྱས་ཨོ་རི་ས་འཁོར་བ་ཡིན་པ་ཡིན་ན་ཕལ་ཆེར་རྒྱ་ནག་རྒྱ་གར་ལྷོ་ཕྱོགས་རེད། ད་ནང་བཞིན་བྱང་ཤར་ཨ་ནི་དབུས་ཨ་ནི་ཨུ་ཏར་ཁཱན་བྱས་ཧི་མ་ཅལ་སྤྱི་ཡོངས་སྐོར་ར་རྒྱབ་ཆགས་བསྡད་ཡོད། དེ་ཁ་སང་ང་ཚོ་སྤྱི་ཟླ་དང་པོའི་ཟླ་གཞུག་དང་གཉིས་པའི་ཟླ་སྔོན་ལ། བཀའ་སྤྱི་གཉིས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་བན་དྷ་ར་ནས་འགའ་ཤས་ཤིག་ཕེབས་ཤག་འདུག་བ་ལ་འདི་ན་ཡོད་པས་ལ། འགའ་ཤས་ཕེབས་ཤིག་ལ་རེད། རྣམ་པ་ཚོ་བུད་བྷི་ཧར་ལ་བཞུགས་མཁན་དེ་རེད་བ། རེད་པས། ལ། ཨོ་ཨམ་བེད་ཀར་བ་རེད་རེད་རེད། ལ་འོང་། དེ་ནས་ཁ་སང་ང་དྷ་རམ་ས་ལ་ཡོད་དུས་སྒང་ལ་ཡང་རྣམ་པ་ཚོ་འགའ་ཤས་ཤིག་ཐུག་སོང་། ང་ཚོ་བན་དྲ་ནས་ཡིན་ཟེར་འདུག་ཕྱི་ཟླ་བཞི་པ་ལྔ་པ་ཚ་བ་ཡོད་ཟེར་འདུག་ཡ་གི་ཕེབས་དགོས་ཤག་ཕྱི་ཟླ་དྲུག་པ་བདུན་པ་ལ་མར་ལོག་གི་ཡིན་ཟེར་ལོག་ཡོད་རེད་པས། ཨོ་ཨོ་དེ་འདུག་ལ་རེད། ཨོ་ཕ་གི་ལོག་ཕེབས་ཤིག་ལ་འོང་། དྲིལ་བསྒྲགས་མདུན་ཐུག་རེད་པ། ཕྱི་དྲིལ་ལས་ཁུངས་མདུན་ལ་འོང་། ང་ཡོང་གི་ཡིན་ཟེར་སླེབས་འདུག་པ་ད་རེས་དེ་ལ་རེད། ད་རེས་རྣམ་པ་ཚང་མ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། ཡང་ད་རང་ཞོགས་ཀྱི་ཆུ་ཚོད་5་པ་ལ་ལངས་བྱས་ཐོན་སླེབས་པ་རེད། ད་ཡིན་ནའི་གནམ་གྲུ་འདི་རྐྱེན་གྱིས་ང་ཚོ་དེ་རྗེས་ལུས་དེ་ཐེབས། ཡིན་ནའི་ད་མི་མང་ཐུག་ཡ་དེ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་མ་གཏོགས་ཕྱི་དྲགས་མ་སོང་། དེ་ནས་བན་དྲ་མཇལ་རག་དགའ་པོ་ཞེ་དྲག་བྱུང་སོང་། ཚང་མས་མཁྱེན་གྱི་ཡོད་རེད། ད་ལན་འཁྲུངས་སྐར་དུས་ཆེན་སྐབས་ལ་ང་མར་ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པེ་བཅར་བ་ཡིན། བཅར་དགོས་དོན་འདི་ད་ལན་འཁྲུངས་སྐར་དུས་ཆེན་རྒྱས་པ་འདི་སྦེ་ལ་ཀུ་པེ་བཏང་གནང་བ་རེད། གོང་ས་མཆོག་ཆིབས་བསྒྱུར་བསྐྱངས་པ་རེད། དེ་དུས་སྐབས་ལ་ཀར་ནཱ་ཊ་ཀ་གི་སྤྱི་ཁྱབ་བློན་ཆེན་དང་བློན་ཆེན་ཕྱག་རོགས་གནང་མཁན་དེ་ནང་བཞིན་ཨ་རུ་ནཱ་ཅལ་པར་དེཤ་གི་སྤྱི་ཁྱབ་བློན་ཆེན་དང་བློན་ཆེན་ཁག་ཕེབས་ཤག་དེ་ནང་བཞིན་སེ་ར་དགོན་པ་གཙོས་པའི་ས་གནས་སྤྱི་ཡོངས་ནས་མཐུན་འགྱུར་གནང་བྱས་འཁྲུངས་སྐར་འདི་རྒྱས་པོ་བཏང་གནང་སོང་། དེ་དུས་སྐབས་ལ་དུས་རྟག་ཏུ་གོང་ས་མཆོག་གིས་ཆོས་ལུགས་ཀྱི་མཐུན་འབྲེལ་བྱས་རྗེས་བཀའ་སློབ་ཕེབས་ཀྱི་ཡོད་དུས་སྐབས་ལ་ཆོས་ལུགས་ཀྱི་བླ་ཆེན་ཁག་ཡིན་པ་ཡིན་ན་ཡང་ཧིན་དུ་བླ་ཆེན་ཡེ་ཤུ་བླ་ཆེན་ཁ་ཆེ་བླ་ཆེན་ཁོང་རྣམས་ཚང་མ་ཕེབས་ཤག་ཕེབས་བྱས་ད་ལན་འཁྲུངས་སྐར་འདི་རྒྱས་པོ་ཞེ་དྲག་བྱུང་སོང་། འདི་ནང་ནས་གཙོ་ཤོས་བཀའ་ཤག་གི་གསུང་འཕྲིན་ནང་ལ་ཨ་ནི་ད་ལོ་རེར་འཁྲུངས་སྐར་བཏང་བའི་སྐབས་ལ་གོང་ས་མཆོག་བཀའ་དྲིན་རྗེས་དྲན་འདི་ནང་མཛད་འཕྲིན་ག་རེ་ག་རེ་གནང་ཡོད་པའི་སྤྱི་ཡོངས་ཞིབ་ཕྲའི་བཀའ་ཤག་གསུང་འཕྲིན་ནང་བཀོད་ཡོད། དགུང་ལོ་5་སྐབས་ལ་གསེར་ཁྲི་མངའ་གསོལ་གནང་བ་རེད། དགུང་ལོ་15་སྐབས་ལ་ད་སྲིད་ཀྱི་སྐུ་དབང་ཕུལ་བ་རེད། དེ་ནས་དགུང་ལོ་24་སྐབས་ད་དེ་གི་བསམ་བློ་རྒྱ་གར་ལོ་སྐབས་ལ་ད་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་བྱས་ཨ་ནི་རྒྱ་གར་ལ་ཕེབས་དགོས་བྱུང་བ་རེད། དེ་ཡིན་དུས་སྐབས་ད་ལོ་80་མན་རིང་ག་ལ་བོད་བསྟན་པ་ཆབ་སྲིད་ཁོ་ན་ཆེད་དུ་དགུང་ལོ་ཆུང་དུས་སྐབས་ནས་ད་བར་བོད་བསྟན་པ་ཆབ་སྲིད་ཁོ་ན་ཆེད་དུ་སྐུ་ལས་བསྐྱོན་བྱས་ད་ལྟའི་ཆ་ལ་བོད་ཟེར་མཁན་དེ་འཛམ་གླིང་སྤྱི་ཡོངས་ནང་སྡིངས་ཆ་ནང་ལ་མཁྱེན་རྟོགས་ཡོད་པ་དང་རྒྱབ་སྐྱོར་ཡོད་པ་ཆགས་བསྡད་ཡོད་རེད། ནང་པ་ཆོས་ཡིན་པ་ཡིན་ན་ཡང་འཛམ་གླིང་སྤྱི་ཡོངས་ལ་དར་སྤེལ་བྱུང་བཞག་པ་བྱུང་ཡོད་རེད། འདི་ཡིན་དུས་ཁར་གོང་ས་མཆོག་གི་མཛད་འཕྲིན་རྒྱས་རུ་འགྲོ་ཡོང་དུས་སྐབས་ལ་མཉམ་དུ་བོད་དང་བོད་མི་ལ་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་དང་འཛམ་གླིང་སྤྱི་ཡོངས་ནས་དོ་སྣང་བྱེད་དགོས་པ་རང་བཞིན་ཆགས་བསྡད་ཡོད། དེ་ཡིན་དུས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ནམ་ཡང་བརྗེད་མེད་པ་དེ་ཁོང་གི་ཕྱག་གནང་གཞིར་བཟུང་མི་ཐོག་རྒན་པ་ཚོ་སྐུ་ལས་བསྐྱོན་བྱས་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ད་ག་ནང་བཞིན་སྨན་ཁང་གཙོས་པའི་སྐྱབས་བཅོལ་བ་ནང་ནས་ང་ཚོ་བོད་མི་ཚོ་ཚགས་ཚུད་ཤོས་ཅིག་ཡིན་པ་དེ་སྤྱི་ཡོངས་ཀྱི་ངོས་ལེན་བྱེད་དགོས་རེད། ང་ད་དུས་ཚོད་རིང་པོ་ཅིག་མ་འགྲོ་སྔོན་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་དེ་འདྲས་ཁོ་རང་ཚོ་རྡ་རམ་ས་ལ་མཇལ་བའི་སྐབས་ལ་ངས་ཁོ་རང་ཚོ་ཞུ་རྒྱུ་བྱུང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཆབ་སྲིད་ཐོག་ནས་ང་ཚོ་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་མཐུན་འགྱུར་གཞན་དག་གནང་ཡོད་རེད་བ་བྱས་ཡོང་དུས་ཁོང་ཚོ་ག་རེ་གསུང་གི་འདུག་ཟེར་ན། ང་ཚོ་རྡ་རམ་ས་ལ་ཡོང་དགོས་དོན་འདི་རྡ་རམ་ས་ལ་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་འདི་གའི་སྒང་ལ་ཁོ་རང་ཚོ་ཉམས་ཞིབ་བྱེད་ག་བཅར་བ་ཡིན། གང་ཟེར་ན་རྒྱ་གར་ནང་ལ་ཡོད་པའི་སྐྱབས་བཅོལ་བ་ནང་ནས་གནས་སྟངས་ཡག་ཤོས་འདི་བོད་པ་ཆགས་ཀྱི་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ད་ཤེས་ཡོན་ཐོག་ནས་ཡིན་པ་ཡིན་ན་ཡང་ རྒྱ་གར་གྱི་སྤྱི་ཡོངས་ཀྱི་ཡི་གེ་འབྲི་ཀློག་གི་གནས་ཚད་དང་བོད་པའི་སྤྱི་ཚོགས་བརྩིས་པ་ཡིན་པ་ཡིན་ན། རྒྱ་གར་སྤྱི་ཡོངས་ནང་ལ་ཡི་གེ་འབྲི་ཡ་ཀློག་ཡ་འདི་76%བརྩི་དགོས། 76%དེ་བརྩི་དགོས། བོད་པའི་སྤྱི་ཚོགས་འདི་84%བརྩི་དགོས། འདི་རྒྱ་གར་ལས་ཡག་ག་བང་ལ་དེཤ་ལས་ཡག་ག་བལ་ཡུལ་ལས་ཡག་ག་པ་ཀི་སི་ཐན་ལས་ཡག་ག་ཁྱིམ་མཚེས་རྒྱལ་ཁབ་སྤྱི་ཡོངས་ལས་ཡག་ག་ཡིན་པ་ཅིག་གསལ་པོ་ཞེ་དྲག་རེད། ད་ནང་བཞིན་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ནའི་ཕྱོགས་གཅིག་ནས་ང་ཚོ་སྐྱབས་བཅོལ་བ་རེད། ཕྱིའི་ལུང་པར་གནས་བསྡད་ཡོད་རེད་དེ། སྐྱབས་བཅོལ་བའི་ནང་ནས་གནས་སྟངས་དྲག་ཤོས་ཅིག་ཆགས་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་ཡོང་དུས་སྐབས་ལ་གཙོ་ཆེ་ཤོས་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་བྱུང་བ་རེད། ད་ནང་བཞིན་དེ་གོང་དུ་ཞུས་པ་ནང་བཞིན་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་བྱུང་བ་རེད། དེ་ནས་ད་རྒྱ་གར་གཞུང་མང་གཉིས་ཀ་གིས་ང་ཚོ་མཐུན་འགྱུར་བསྐྲུན་པའི་ཐོག་ནས་ད་ལྟ་བར་དུ་ང་ཚོ་གནས་སྟངས་གང་ལ་གང་འཚམ་ཅིག་ཡག་པོ་ཡོད་བཞག་པ་འདི་ཨ་ནི་རྒྱ་གར་གཞུང་མང་གཉིས་ཀ་གི་བཀའ་དྲིན་བརྟེན་ནས་བྱུང་བ་རེད་ཞེས་བྱས། ད་ངས་དྲན་གསོ་རང་ཆེད་དུ་ཞུ་ཡ་ཡིན། ད་བཀའ་ཤག་སྐབས་14པའི་འགན་འཁྱེར་ནས་ཐོག་མར་དེར་ད་འགན་ལྗིད་པོ་བཞག་རེད། ཁོང་ཚོ་ཆབ་སྲིད་སྐུ་དབང་ཆ་ཚང་གནང་ཡོང་དུས་སྐབས་ལ་ད་ང་ཚོ་ཚང་མ་སེམས་ཁྲལ་ཆེན་པོ་ཞེ་དྲག་བྱུང་རེད། ད་ག་འདྲ་དེ་ཆགས་ཀྱི་ཡོད་ན་གང་ཟེར་ན། ད་ལོ་རྒྱུས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཨ་ནི་འགྱུར་བ་ཆེན་པོ་ཞེ་དྲག་འདུག་གོ། ད་གོང་ས་མཆོག་ཆབ་སྲིད་སྐུ་དབང་ཆ་ཚང་མི་མང་འདེམས་བཞག་པའི་འགོ་ཁྲིད་གནང་གི་ཡིན་ཞེས་བྱས་བཀའ་ཕེབས་ཡོང་དུས་སྐབས་ལ། ད་ང་ཚང་མ་འགན་འཁྱེར་དགོས་པ་རེད། ཡིན་ནའི་ཡང་འགན་འཁྱེར་དགོས་པ་རེད་དེ། ལོ་གཉིས་སྔོན་ལ་ང་ཚང་མ་སེམས་འཚབ་གལ་ཆེན་པོ་ཞེ་དྲག་ཡོད་རེད་བ། འདི་དུས་ག་འདྲ་དེ་བྱུང་ན་བསམ་བསམ་རེད། ཡིན་པ་ཡིན་ནའི་ད་ལོ་གཉིས་མན་ཙམ་རིང་ག་འདུག་སེ་རྒྱབ་བཤིག་བལྟས་ནས་གཟིགས་པ་ཡིན་པ་ཡིན་ན། ད་བན་དྲ་གཙོས་པའི་ཕྱི་རྒྱལ་ཁག་ཡིན་པ་ཡིན་ནའི་རེད། གཞིས་ཆགས་ཁག་ཡིན་པ་ཡིན་ནའི་རེད། ག་པར་ཡིན་པའི་བལྟས་པ་ཡིན་ནའི་ཡང་བོད་མི་མི་མང་སྤྱི་ཡོངས་ལྷིང་འཇགས་པོ་ཆགས་བསྡད་ཤག་བན་དྲ་ལ་ལྷིང་འཇགས་པོ་ཡོད་ཤག་ལྷིང་འཇགས་པོ་ཆགས་བསྡད་ཡོད་པས་ལ། ད་ཕྱི་རྒྱལ་ཁག་ཡིན་པ་ཡིན་ནའི་ལྷིང་འཇགས་པོ་ཆགས་བསྡད་ཤག་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་ཚང་མས་ཀྱིས་གོང་ས་མཆོག་ཕྱག་གནང་དང་བཀའ་དགོངས་གཞིར་བཟུང་འགན་འཁྱེར་བའི་ཐོག་ནས། ང་ཚང་མས་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་ལྷིང་འཇགས་པོ་ཆགས་པ་འདི་གསལ་པོ་ཞེ་དྲག་རེད། ད་གོང་ས་མཆོག་གིས་ད་བཀའ་ཕེབས་པ་ནང་བཞིན་ཆབ་སྲིད་ཀྱི་འགན་དེ་ད་མི་མང་དང་མི་མང་བདམས་བྱས་པའི་འགོ་ཁྲིད་ཚོས་འགན་འཁྱེར་དགོས་རེད་ད་ཞེས་བྱས་བཀའ་ཕེབས་ཡོང་དུས་སྐབས་ལ། ད་ང་ཚང་མས་ཀྱིས་ད་ལོ་གཉིས་མན་ཙམ་ནང་ད་སྐུ་ལས་བསྐྱོན་བྱས་ལྷིང་འཇགས་པོ་ཆགས་བསྡད་པ་འདི་དངོས་གནས་རང་གཟི་བརྗིད་རེད་བསམ། གང་ལ་ཟེར་ན། རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་དམིགས་བསལ་མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན་ཚོ་འདུག་སེ་བཀྲུངས་བསྡད་དེ། བཙན་བྱོལ་ཡོད་པའི་སྒྲིག་འཛུགས་དེ་ག་འདྲ་རེ་བྱས་ཡོང་། ལྷིང་འཇགས་པོ་ཆགས་ཡོང་མི་ཡོང་། བོད་ནང་ལ་བོད་མི་ཚོ་ཡིན་ནའི་སེམས་ཁྲལ་ཏན་ཏན་རེ་གནང་ཡོང་། ད་ག་འདྲ་རེ་བྱས་ཡོང་། བཙན་བྱོལ་བོད་མི་ཚོ་གོང་ས་མཆོག་ཕྱག་གནང་གཞིར་བཟུང་འགན་འཁྱེར་ཐུབ་ཀྱི་རེད་པས། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ད་བཙན་བྱོལ་ཡོད་བོད་མི་ཚོ་དམངས་གཙོ་ལམ་ལུགས་ཐོག་འགྲོ་གི་ཡོད་ཟེར་གྱི་འདུག་དེ་ག་འདྲ་རེ་འགྲོ་གི་ཡོད་ན། རྒྱ་གར་ནས་ཡིན་པའི་ཏན་ཏན་རང་དོ་སྣང་གནང་ཡོད་རེད། དམིགས་བསལ་ང་བཙན་བྱོལ་ཡོད་བོད་མི་ཚོ་ཨ་ཅང་ཅང་། ཡིན་སྤྱི་ཡོངས་ནས་གཟིགས་ཡོང་དུས་སྐབས་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ང་ས་ཆ་ག་ལ་གང་འཚམ་ཅིག་ལུང་པ་ག་ལ་གང་འཚམ་ཅིག་སླེབས་སོང་། གནད་ཡོད་མི་སྣ་མང་པོ་མཇལ་ཡ་བྱུང་སོང་། མང་ཆེ་གིས་དངོས་གནས་རང་གོང་ས་མཆོག་ཕྱག་གནང་ཐུགས་ཐག་ཆོད་བཞག་པ་དང་བསྔགས་བརྗོད་དང་སྦྲགས། ཨ་ནི་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་གསལ་པོ་ཞེ་དྲག་རེད་ཤག་ད་ནང་བཞིན་རྒྱ་ནག་ཐོག་ནས་ཡིན་པ་ཡིན་ནའི་ཡང་ད་དངོས་གནས་རང་བོད་མི་སྒྲིག་འཛུགས་འདི་ག་འདྲ་ཆགས་ཡོང་བསམ་པའི་གི་ཁོང་ཚོ་གི་ཀུན་སློང་ངན་པའི་གི་རེ་བ་འདི་མ་འགྲུབ་པ་འདི་གསལ་པོ་ཞེ་དྲག་རེད། བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ནའི་ཡང་ད་བཙན་བྱོལ་བོད་མི་ཚོ་ག་འདྲ་བྱས་ཡོང་བསམ་བྱས་སེམས་འཚབ་ཡོད་པ་ཡིན་ན། ད་ལྟའི་ཆ་ལ་ད་གང་ལ་གང་འཚམ་ལྷིང་འཇགས་པོ་ཆགས་པའི་ཐོག་ནས་བཙན་བྱོལ་ལ་བོད་མི་ཚོ་གི་ཏན་ཏན་རང་ཆབ་སྲིད་སྐུ་དབང་གནང་བཞག་པ་དེ་འགན་འཁྱེར་ཐུབ་ཀྱི་འདུག་བསམ་པའི་གི་ཡིད་ཆེས་འདི་ཡིན་ནའི་ཉིན་རེ་ཉིན་རེ་ཆེ་རུ་དང་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་འདི་ང་ཚོ་དངོས་གནས་རང་ཅིག་བྱས་རྗེས་ཅིག་རེད་བསམ། འདི་ཡང་བཀའ་ཤག་ལ་ཡོད་མི་དྲུག་བདུན་ཅིག་གི་བྱས་རྗེས་ཅིག་མ་རེད། གཙོ་བོ་འདི་ད་མི་མང་ཐོག་ནས་རྡོག་རྩ་གཅིག་སྒྲིལ་རྣམ་པ་བཏོན་པ་དང་། ཕྱར་གྲུ་མཉམ་འདེགས་གནང་བའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་རེད། འདི་སོང་ཙང་ཐོག་མར་དེ་ལ་མི་མང་ཐོག་ད་ལྟ་བར་དུ་ལོ་གཉིས་མན་ཙམ་རིང་ག་ལ་ཨ་ནི་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་སོང་། དེ་ལ་བསྔགས་བརྗོད་དང་སྦྲགས་མུ་མཐུད་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ད་ད་ག་ནང་བཞིན་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཡོང་དུས་སྐབས་ལ་ང་ཚོས་འགན་འཁྱེར་བའི་ཐོག་ནས་འཆར་གཞི་སྒྲིག་དགོས་འདུག་འཆར་གཞི་ག་འདྲས་སྒྲིག་དགོས་འདུག་ཟེར་ན། ཐོག་མར་ནུས་ཤུགས་ཕྱོགས་སྒྲིག་འཆར་གཞི་སྒྲིག་དགོས་འདུག་གཉིས་པ་འདི་ལས་འགུལ་སྤེལ་ཡ། གསུམ་པ་འདི་འབྲེལ་མོལ། ནུས་ཤུགས་ཕྱོགས་སྒྲིལ་འདི་དགོས་དོན་གང་རེད་ཟེར་ན། ད་ད་གིན་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ཐོག་ནས་ད་བཙན་བྱོལ་ལ་ཡོད་བོད་མི་ཚོ་ཡིན། ད་ནང་བཞིན་བོད་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ན་ཡང་ཁོང་ཚོ་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ག་འདྲ་འདྲ་བྱས་ཡོང་བསམ་བྱས་འདུག་གཟིགས་ཡོང་དུས་སྐབས་ལ། རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་འདི་ལ་ནུས་པ་ཡོད་ཤེས་ཕྱོགས་སྒྲིག་ཐུབ་པ་དགོས་ཀྱི་ཡོད་རེད། འདི་སོང་ཙང་ཐོག་མ་དེ་ལ་རྒྱ་གར་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ང་ཚོ་རྡ་རམ་ས་ལ་ཚོགས་རེད། ཁོ་རང་ཚོ་འཆར་གཞི་འདི་ད་མངའ་སྡེ་གཞན་དག་ཚོགས་ཡ་རེད་ཤག་རྡ་རམ་ས་ལ་རང་ཕེབས་རོགས་བྱེད། རྡ་རམ་ས་ལ་ཚོགས་དགོས་ཀྱི་འདུག་བྱས་བྱས་རྒྱ་གར་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་རྡ་རམ་ས་ལ་ཕེབས་རེད། ད་ལྟ་རང་ང་ད་རིང་ནག་པུར་ནས་ཁོ་རང་ཚོ་མཇལ་སོང་། ད་ནང་བཞིན་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཚོགས་འདུ་གས་རྡ་རམ་ས་ལ་ཚོགས་རེད། ད་ནང་བཞིན་ང་ཚོ་དམིགས་བསལ་ཚོགས་ཆེན་ཡིན་པ་ཡིན་ན་ཡང་རྡ་རམ་ས་ལ་རང་ཚོགས་པ་རེད། དེ་གའི་ཚོགས་དགོས་དོན་ནི་གང་རེད་ཟེར་ན། ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་རྡ་རམ་ས་ལ་སྒྲིག་འཛུགས་དེ་ག་འདྲ་ཆགས་ཀྱི་རེད་ཟེར་བྱས་འདུག་གཟིགས་ཡོང་དུས་སྐབས་ལ། རྒྱ་གར་རྒྱབ་སྐྱོར་ཚོགས་པ་ཡིན་ནའི་རྡ་རམ་ས་ལ་རང་འཇགས་ཕེབས། རྒྱབ་སྐྱོར་ཡོད་ཞེས་བྱས། བཀའ་སློབ་གནང་། ད་ནང་གྲོས་ཆོད་བཞག་གནང་། རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཚོ་ཡིན་ནའི་ཡང་ལུང་པ་ཁག་མང་པོ་ཅིག་ནས་རྡ་རམ་ས་ལ་ཕེབས་བྱས་ཁོ་རང་ཚོགས་འདུ་ཚོགས། ད་ནང་བཞིན་གྲོས་ཆོད་བཞག་བྱས་རྡ་རམ་ས་ལ་སྒྲིག་འཛུགས་ལ་རྒྱབ་སྐྱོར། ད་ནང་བཞིན་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་བར་བསྔགས་བརྗོད་ངོས་ལེན་བྱས་བཞག་པ་འདི་སྟོན་ཡ། ད་ནང་བཞིན་དམིགས་བསལ་ཚོགས་ཆེན་སྐབས་ལ་ཡིན་ནའི་ཡང་འཛམ་གླིང་སྤྱི་ཡོངས་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་རྡ་རམ་ས་ལ་ཕེབས་བྱས། ད་རྡ་རམ་ས་ལ་སྒྲིག་འཛུགས་དེ་ལ་སྔར་ནང་བཞིན་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་ཐུབ་ཡ་འདི། ག་རེ་སྟོན་དགོས་ཟེར་ན་ང་ཚོའི་ནུས་པ་ཡོད་ཤེས་པ་ཕྱོགས་སྒྲིག་བྱེད་དགོས། ད་རྒྱ་ནག་གཞུང་འདུག་སེ་ཡོད་པ་ཡིན་ན་ད་རྡ་རམ་ས་ལ་ཡོད་བོད་མིའི་སྒྲིག་འཛུགས་དེ་དངོས་གནས་རང་འཇགས་གནས་ཡོད་མ་ཟད་ནུས་པ་ཆེ་རུ་འགྲོ་ཡ་འདུག་ད་གང་ལ་ཟེར་ན་རྒྱ་གར་རྒྱབ་སྐྱོར་ཚོགས་པ་རྡ་རམ་ས་ལ་རང་འཇགས་ཕེབས་ཀྱི་འདུག་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་རྡ་རམ་ས་ལ་རང་འཇགས་ཕེབས་ཀྱི་འདུག་ད་ནང་བཞིན་འཛམ་གླིང་སྤྱི་ཡོངས་ལ་ཡོད་བོད་མི་ཚོ་ཡིན་པས་རྡ་རམ་ས་ལ་ཕེབས་ཀྱི་འདུག་བྱས་པ་ཡིན་ན་ང་ཚོའི་ནུས་པ་ཡོད་ཤེས་པ་དེ་ཕྱོགས་དེ་སྒྲིག་ཐུབ་པ་རེད། འདི་མཉམ་དུ་ད་ང་ཚོས་ལས་འགུལ་སྤེལ་དགོས་འདུག་གང་ལ་ཟེར་ན་ད་ཚང་མས་མཁྱེན་དགོས། བློ་ཕམ་པའི་གནས་ཚུལ་ལ་བོད་ནང་རང་ལུས་མེར་སྲེག་བཏང་མཁན་120་ཐམ་པ་བྱུང་དགོས། དེ་ནི་100་དང་ལྷག་འདས་གྲོངས་སུ་ཕྱིན་དགོས། དེ་ཡིན་དུས་ད་འདི་འདྲའི་བོད་ནང་ལ་ཡོད་བོད་མི་ཚོ་སོ་སོ་རྩ་ཆེ་བའི་ལུས་དང་སྲོག་དེ་བློས་བཏང་གི་ཡོད་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་མངོན་འདོད་དེ་སྒྲུབ་ཡ་དམིགས་བསལ་འགན་ཡོད་རེད། ཁོ་རང་ཚོ་གི་འབོད་སྒྲ་དེ་འཛམ་གླིང་སྤྱི་ཡོངས་ལ་མཁྱེན་པ་བཟོ་ཡ་ང་ཚོའི་འགན་ཡོད་རེད། དེ་སོང་ཙང་ད་ང་ཚོ་ལས་འགུལ་སྤེལ་ཡ་ལ་ནིའུ་ཡོག་ལ་བོད་མི་སྟོང་ཕྲག་བཞི་ལྔ་འཛོམས་པའི་ཐོག་ནས་ལས་འགུལ་སྤེལ་ཡོད་རེད། སྦྲ་སེལ་སི་ལ་ཡུ་རོབ་སྤྱི་ཡོངས་ཀྱི་རྒྱལ་ས་ལ་ཡིན་པ་ཡིན་ན་ཡང་བོད་མི་སྟོང་ཕྲག་བཞི་ལྔ་འཛོམས་པའི་ཐོག་ནས་ལས་འགུལ་སྤེལ་ཡོད་རེད། ད་ང་ཚོ་བཀའ་སྤྱི་གཉིས་ཀ་འགོ་ཁྲིད་པའི་ཐོག་ནས་ལྡི་ལི་ལ་ཉིན་མོ་བཞིའི་རིང་ག་ལ་ལས་འགུལ་སྤེལ་ཡོད། དེ་དུས་སྐབས་ལ་རྒྱ་གར་གཞུང་ནང་རྒྱ་གར་གཞུང་ཟེར་མཁན་གྱི་སྲིད་དོན་ཚོགས་པ་དང་ཆོལ་ཁའི་ཚོགས་པ་གི་ཡིན་པ་ཡིན་ན་ཡང་ཆོལ་ཁའི་ཚོགས་པ་གཙོ་བོ་BJP་རང་གི་འགོ་ཁྲིད་ཨལ་ཀེ་ཨད་ཝ་ནི་གཙོས་པའི་གཞན་དག་ཕེབས་བྱས་གཞན་ཕེབས་བྱས་ང་ཚོ་རྒྱབ་སྐྱོར་རྣམ་པ་གསལ་པོ་ཞེ་དྲག་བཏོན་ཡོད། ད་ནང་བཞིན་ཉེ་བའི་ཆར་ལ་ཉི་ཧོང་ནང་། ད་ནང་བཞིན་སིད་ནི་ཨོ་སི་ཀྲེ་ལི་ཡ་ལ། ད་ནང་བཞིན་ཨ་རིའི་གྲོས་ཚོགས་གོང་མ་སེ་ནེཊ་ནང་གྲོས་ཆོད་བཞག་ཐུབ་པ། ཡུ་རོབ་གྲོས་ཚོགས་ནང་གྲོས་ཆོད་བཞག་ཐུབ་པ། ཨི་ཊ་ལི་ཧྥ་རན་སི་ནང་གྲོས་ཆོད་བཞག་ཐུབ་པ། ད་ནང་བཞིན་ལག་ཛམ་བྷག་ལྟ་བུ་ཡིན་པ་ཡིན་ན་མོ་ཤུན་བཞག་ཐུབ་པ་བྱུང་ཡོད། ཨོ་སི་ཀྲེ་ལི་ཡ་ལ་གྲོས་ཆོད་མ་རེད་དེ་མོ་ཤུན། ད་ནང་བཞིན་བྷར་ཛིལ་ནང་ལ་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་215་ཙམ་གྱིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་བཏོན་ཡོད་རེད། ཉི་ཧོང་ལ་ཡིན་པ་ཡིན་ནའི་ཡང་ཡུན་རིང་པོའི་རྗེས་སུ་གྲོས་ཚོགས་འཐུས་མི་100་མན་ཙམ་གྱིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་ཡིག་ཆ་བཀྲམ་གནང་ཡོད་རེད། འདི་གའི་ཚང་མ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ང་ཚོའི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ། བོད་ནང་ལ་བོད་མི་ཚོ་གི་མངོན་འདོད་འབོད་སྒྲ་འདི་རྒྱལ་སྤྱིའི་ཐོག་ནས་འཕེལ་བ་མ་ཚད་ཡིག་ཐོག་རང་ནས་བཀོད་བཞག་པའི་གནས་སྟངས་ཅིག་གསལ་པོ་ཞེ་དྲག་ཆགས་ཡོད། ད་འདི་གའི་ཚང་མ་ལས་འགུལ་སྤེལ་བའི་རྣམ་པ་རེད། དེ་མཉམ་དུ་ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་ཁག་ནས་བོད་ཀྱི་གནས་སྟངས་ཁྱབ་བསྒྲགས་བྱེད་ཡ་འདི་ད་2011་ཕྱི་ཟླ་3་པ་ནས་བྱས་ད་ལྟ་བར་དུ་རྒྱུན་མ་ཆད་པ་གནས་བསྡད་ཡོད། རེ་བ་བྱས་ན་ད་ཚགས་པར་གྱི་མདུན་ཤོག་ལ་ཉིན་ལྟར་ཞིག་ཐོན་ན་བསམ་གྱི་ཡོད་རེད་དེ། ཡིན་པས་ནི་རྒྱལ་སྤྱིའི་གནད་དོན་མང་པོ་ཞིག་ཡོད་དུས་རེ་བ་བྱས་པ་ནང་བཞིན་ཡོང་གི། ཚགས་པར་གྱི་མདུན་ཤོག་ལ་ཉིན་ལྟར་ཞིག་ཐོན་གྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་རྒྱུན་མ་ཆད་པའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་འགྲོ་དང་འགྲོ་བཞིན་པ་རེད་ཞེས་བཤད།